The Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་སྤྱི་ཁྱབ་ཀྱི་ཀུན་གླེང་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུས་པ་དང་ཆབས་ཅིག་དེ་རིང་གཟའ་ཕུར་བུའི་ཉིན་གྱི་ཀུན་གླེང་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་འཛོམས་ཡིན། དེ་རིང་གི་གསར་འགྱུར་ནང་ཨི་ཟི་རལ་དང་ཨི་རན་བར་གྱི་དམག་འཁྲུག་ནང་ཨ་རི་ལྷུང་སྲིད་པའི་ཉེན་ཁ་ཆེ་རུ་འགྲོ་བཞིན་ཡོད་པ་དང་། ཨ་རིའི་སྲིད་འཛིན་གཞོན་པའི་འོས་མི་རྣམ་གཉིས་ཀྱི་བགྲོ་གླེང་གི་རྗེས་སུ་འོས་འཕེན་པ་མང་དུ་འགྲོ་རྒྱུའི་རེ་བ་བྱེད་བཞིན་ཡོད་པའི་སྐོར། གསར་འགྱུར་ཕྱོགས་བསྡུས་ཀྱི་ནང་བོད་ཀྱི་ཆབ་སྲིད་བཙོན་པ་ཞིག་འདས་གྲོངས་སོང་བའི་སྐོར་སོགས་ཞུ་རྒྱུ་ཡོད་པས་ལས་རིམ་མུ་མཐུད་དུ་གསན་རོགས་གནང་། ང་ཚོའི་གནས་ཚུལ་ཐོག་མ་དེ་ལ། འདས་པའི་ཟླ་བ་འགའ་ཤས་ཀྱི་རིང་ལ་སྲིད་འཛིན་བྷའི་ཌེན་གྱིས་ཨི་ཟི་རལ་ལ་གྷ་ཛའི་དམག་འཁྲུག་དེ་བཞིན་ལེ་བྷ་ནན་གྱི་ཧེ་ཛི་བྷོ་ལ་དང་ཨི་རན་ཕྱོགས་སུ་རྒྱ་སྐྱེད་གཏོང་རྒྱུ་མེད་པ་ཉེན་བརྡ་ཡང་ཡང་བཏང་ཡོད་ཀྱང་། དེང་སྐབས་ཨི་ཟི་རལ་གྱིས་ལེ་བྷ་ནན་དང་ཨི་རན་ལ་རྒོལ་ལན་དྲག་པོ་སློག་བཞིན་པའི་རྐྱེན་གྱིས། ཨ་རི་ཐད་ཀར་དམག་འཁྲུག་ནང་ཚུད་སྲིད་པའི་ཉེན་ཁ་ཡོད་པའི་སྐོར་གྱི་གནས་ཚུལ་ཞིག་ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། རེས་གཟའ་ལྷག་པའི་ཉིན་ལ་བེ་རུད་ལ་འབར་གས་དོན་རྐྱེན་བྱུང་ཡོད་པ་དང་། ཨི་ཟི་རལ་གྱིས་ལེ་བྷ་ནན་ནང་གི་ཧེ་ཛི་བྷོ་ལ་ཐོག་ལ་གཏོར་རྒོལ་བཏང་ཡོད་པ་བརྗོད་འདུག་སི་རི་ཡ་ཡི་གཞུང་འབྲེལ་གསར་ཁང་གིས་གནས་ཚུལ་སྤེལ་གསལ་ལྟར་ན། རེས་གཟའ་མིག་དམར་ཉིན་ལ་ཨི་ཟི་རལ་གྱི་གཏོར་རྒོལ་ཁྲོད་དུ། དེ་མ་སི་ཀ་སུ་ས་གནས་ལ་ཞི་བའི་མི་སེར་གསུམ་བསད་ཡོད་པ་མ་ཟད། སི་རི་ཡ་ཡི་རྒྱལ་ས་ལ་གཏོར་རྒོལ་ཐེངས་མང་བྱུང་འདུག་ཡང་ཉིན་དེ་ལ་ཨི་རན་གྱིས་ཨི་ཟི་རལ་ཕྱོགས་སུ་འཕུར་མདེལ་180་ཙམ་འཕངས་ནས། ཨི་ཟི་རལ་གྱི་གྲོང་ཁྱེར་ཧ་རི་ཧ་ཤི་རོན་ནང་གི་སློབ་གྲྭ་ཞིག་ལ་གཏོར་རྒོལ་བཏང་ཡོད་པ་དང་། ནུབ་ཕྱོགས་ཁ་ལ་ཉུང་མཐར་ཡང་མི་གཅིག་བསད་འདུག་ཐེ་ཧེ་རན་ཕྱོགས་ནས་རེས་གཟའ་མིག་དམར་ཉིན་གྱི་གཏོར་རྒོལ་དེ་ནི་ཨི་ཟི་རལ་གྱིས་ཧེ་ཛི་བྷོ་ལ་དང་ཧ་མ་སི་ཨི་རན་བཅས་ཀྱི་འགོ་ཁྲིད་དམར་གསོད་བྱས་པ་ལ་རྒོལ་ལན་སློག་པ་ཞིག་ཡིན་ཞེས་བརྗོད་འདུག་ཨི་ཟི་རལ་གྱིས་དེ་དོན་ཕར་རྒོལ་བྱ་རྒྱུ་ལ་གྲ་སྒྲིག་བྱེད་བཞིན་པའི་སྐབས་འདིར། ཨ་རི་ཡི་སྲིད་འཛིན་བྷའི་ཌེན་མཆོག་གིས་ཁ་སང་རེས་གཟའ་ལྷག་པའི་ཉིན་ལ། བཟོ་ལས་འབྱོར་ལྡན་རྒྱལ་ཁབ་བདུན་གྱི་དབུ་ཁྲིད་ཚོ་དང་དེ་དོན་གོ་བསྡུར་གནང་འདུག་ང་ཚོས་ཨི་ཟི་རལ་དང་ལྷན་དུ་ཁོ་ཚོ་ག་རེ་བྱ་རྒྱུ་ཡིན་མིན་གྱི་སྐོར་ལ་གོ་བསྡུར་བྱས་པ་ཡིན། ཡིན་ནའི་ང་ཚོ་མི་བདུན་པོས་ཨི་ཟི་རལ་གྱི་གཏོར་རྒོལ་དེ་ལ་དཔག་པའི་རྒོལ་ལན་སློག་རྒྱུ་ཡི་ཐོབ་ཐང་ལ་མོས་མཐུན་ཡོད། བདུན་ཕྲག་འདི་ལ་ཨི་ཟི་རལ་གྱིས་ལེ་བྷ་ནན་ལ་བཙན་འཛུལ་བྱེད་འགོ་ཚུགས་ཡོད་པ་མ་ཟད། ཨི་རན་དང་རྒྱལ་ཁབ་གཞན་ཚོ་ལ་ཐེ་ཧེ་རན་ཡི་འགོ་ཁྲིད་ཚོ་གནས་སྡོད་བྱེད་ས་ལ་གཏོར་རྒོལ་གཏང་རྒྱུ་ཡི་ཉེན་བརྡ་བཏང་ཡོད་པ་རེད། זה נכון. འདི་ཇུ་དི་ཡ་དང་ནུབ་ཕྱོགས་ཁ། དེ་བཞིན་གྷ་ཛ་དང་ལེ་བྷ་ནན། ཡེ་མེན། སི་རི་ཡ། ཨི་རན་བཅས་ལ་མཚོན་ན་གཅིག་པ་ཆགས་ཡོད་པ་རེད། ང་ཚོ་ག་ས་ག་ནས་ངན་རྒྱབ་ངན་ལངས་ཀྱིས་མ་རུངས་པའི་ཚོགས་པ་ཞིག་ལ་ཁ་གཏད་འཇལ་གྱི་ཡོད། དབྱེ་ཞིབ་པ་ཚོས་ཨི་རན་གྱིས་ཨི་ཟི་རལ་ལ་རྒོལ་ལན་སློག་པ་ཡིན་ན་གནས་སྟངས་ཛ་དྲག་ཏུ་ཕྱིན་ནས། གཅིག་བྱས་ན་ཨ་རི་ཡང་དམག་འཁྲུག་ནང་དུ་ལྷུང་འཇུག་སྲིད་པའི་ཐད་ལ་བློ་འཚབ་བྱེད་བཞིན་པ་རེད། That would mean attacking oil. དཔེ་ཆ་བཞག་པ་ཡིན་ན། སོ་ཏི་ཨ་རབ་ནང་གི་རྡོ་སྣུམ་ཐོན་སྐྱེད་བྱེད་ས་ལ་གཏོར་རྒོལ་ཐེབས་པ་ཡིན་ན། ཨི་རག་དང་སི་རི་ཡ་ནང་གི་ཨི་རན་ཕྱོགས་གཏོགས་ཚོས་ཨ་རི་ཡི་དམག་དཔུང་ལ་ཚུར་རྒོལ་བྱ་སྲིད་པ་རེད། གནས་སྟངས་དེ་འདྲའི་འོག་ལ་ཨ་རི་དེ་དམག་འཁྲུག་ནང་ལ་ཚུད་སྲིད་པ་རེད། To get into this war. ཨ་རི་ཡིས་ཨི་རན་གྱིས་ཨི་ཟི་རལ་ཕྱོགས་སུ་བཏང་བའི་འཕུར་མདའ་འགོག་ས་ལ་མཉམ་ཞུགས་བྱས་ཡོད་ཀྱང་། བྷའི་ཌེན་གྱིས་ཁ་ཐུག་ཨི་རན་ལ་རྒོལ་རྡུང་བཏང་མིན་ཐད་ལ་ད་དུང་གསལ་ཁ་མེད་པ་རེད། ཡིན་ནའི་ཨ་རིའི་གཞུང་གིས་གྷ་ཛ་དང་ལེ་བྷ་ནན་ནང་ལ་མེ་འཕེན་མཚམས་འཇོག་བྱེད་དགོས་པའི་རེ་འབོད་བྱེད་བཞིན་པ་དེ་ལ་ད་ཕན་གྲུབ་འབྲས་ཐོན་ཐུབ་མེད་པ་གསལ་པོ་རེད་འདུག The key drivers of events. དེང་སྐབས་དཀྱིལ་ཤར་ནང་གི་རྒྱུ་རྐྱེན་གཙོ་བོ་དེ་དམག་འཁྲུག་ནང་ལ་དངོས་སུ་མཉམ་ཞུགས་བྱེད་མཁན་དེ་ཚོ་ཆགས་ཡོད་པ་རེད། ཨ་རི་ནི་ཟུར་ནས་ལྟ་མཁན་ཞིག་དང་། མཇུག་འབྲས་སྡུག་ཤོས་མ་ཆགས་ཡ་ལ་འགོག་ཐབས་བྱེད་མཁན་ཞིག་ཡིན་པ་རེད། The worst outcomes and prevent the worst outcomes. ཨི་རན་གྱི་འགོ་ཁྲིད་ཨ་ལི་ཁ་མེ་ནེ་གིས་དཀྱིལ་ཤར་དམག་འཁྲུག་དེ་ནི་ཨ་རི་དང་ཡུ་རོབ་རྒྱལ་ཁབ་ཁག་གིས་བསླངས་བཅུག་པ་རེད་ཅེས་བརྗོད་འདུག חודש ראשון. གལ་ཏེ་ཁོ་ཚོ་སྔ་ས་ནས་ས་ཁུལ་དེ་དག་ནས་ཕྱིར་འཐེན་བྱས་ཡོད་པ་ཡིན་ན། དྲག་ཟིང་དང་དམག་འཁྲུག་དེ་ཚོ་རང་བཞིན་གྱིས་མེད་པ་ཆགས་འགྲོ་གི་རེད། ཕོ་བྲང་དཀར་པོ་ཡི་ངོས་ནས་གོང་ཞུས་ཁ་མེ་ནེ་གི་གཏམ་བརྗོད་དེ་ལ་དཔྱད་བརྗོད་གང་ཡང་སྤེལ་མེད་ཀྱང་། ཐེ་ཧེ་རན་ལ་མུ་མཐུད་ནས་ཉེས་ཆད་གཅོད་རྒྱུ་ཡིན་པ་བརྗོད་འདུག་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་ཕ་ཚི་ཝེ་ད་ཁ་སི་ཝ་ར་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན། ཨ་མི་རི་ཀའི་དཀྱིལ་ནུབ་ཨོ་ཧ་ཡོ་རུ་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་ཕྱོགས་གཉིས་ཀ་ནས་སྲིད་འཛིན་གཞོན་པའི་འོས་མི་རྣམ་གཉིས་ཀྱི་བགྲོ་གླེང་གི་རྗེས་སུ་འོས་བསྡུའི་ཉིན་མོར་འོས་འཕེན་པ་མང་དུ་འགྲོ་རྒྱུར་རེ་བ་བྱེད་བཞིན་ཡོད་པའི་སྐོར་ཨ་རིའི་རླུང་འཕྲིན་ཁང་གི་གནས་ཚུལ་ཞིག་གཤམ་ལ་གསན་གཟིགས་གནང་རོགས་གནང་། མི་རལ་ཊའུན་ནི་ཨ་རིའི་གྲོས་ཚོགས་འཐུས་མི་དང་སྤྱི་མཐུན་ཚོགས་པའི་སྲིད་འཛིན་གཞོན་པའི་འོས་མི་ཇེ་ཌི་ཝན་སི་སྐྱེས་འཚར་བྱུང་སའི་གྲོང་རྡལ་ཡིན་པ་ནི། ཁོ་རང་གིས་བརྩམས་པའི་ཧི་ལི་བི་ལི་ཨེ་ལི་ཇི་ཞེས་པའི་དཔེ་དེབ་ནང་བཀོད་ཡོད་པ་དང་། ས་གནས་རྒྱབ་སྐྱོར་བ་ཚོས་ཁོང་དང་མི་ནི་སོ་ཊའི་མངའ་སྡེ་སྤྱི་ཁྱབ་ཊིམ་ཝོལ་ཚ་གི་བགྲོ་གླེང་ལ་བལྟས་ཡོད་པ་རེད། We feel like JD is very genuine because ཇེ་ཌི་ནི་མི་བསམ་པ་རྣམ་དག་ཞིག་རེད། གང་ཡིན་ཟེར་ན་ང་ཚོས་ཁོང་ངོ་ཤེས་ཀྱི་ཡོད། ཁོང་ནི་ཉིན་རྟག་པར་མི་གཅིག་རང་རེད་ཅེས་བརྗོད་འདུག་ཇོ་སི་ཊེ་ཛར་ནི་ཨོ་ཧ་ཡོ་བྷ་ཊ་ལར་རྫོང་གི་སྤྱི་མཐུན་ཚོགས་པའི་སྤྱི་ཁྱབ་འགན་འཛིན་ཡིན་པ་དང་། མི་ཌལ་ཊའུན་དེའི་ཁྱབ་ཁོངས་སུ་ཡོད་ཅིང་། In 2016 and 2020, 2016་དང་2020་ལོར་བྷ་ཊ་ལར་རྫོང་གིས་ཌོ་ནལ་ཊམ་ལ་འོས་མང་པོ་བླུགས་ནས་ཨོ་ཧ་ཡོ་སྣེ་ཁྲིད་བྱས་ཡོད། འདི་ནི་ལྟ་གྲུབ་མཁྲེགས་པོ་འཛིན་མཁན་གྱི་ས་རེད་ཅེས་བརྗོད་འདུག་སི་ཊེ་ཛར་གྱིས་གནད་དོན་གལ་ཆེ་ཤོས་བརྩིས་པ་ལ་ཝན་སི་གིས་གསལ་བཤད་གོ་དུས་ཁོང་ལ་དགའ་ཚོར་སྐྱེས་འདུག Like the border, like the economy. ས་མཚམས་ལྟ་བུ། དཔལ་འབྱོར་ལྟ་བུ། ཤར་ཚོགས་པར་ལས་མཚམས་བཞག་པའི་ངོ་རྒོལ་སྐོར་ལ་གསལ་པོ་གསུངས་ཡོད་ཅེས་བརྗོད་འདུག Well, certainly people are concerned about མི་མང་གི་འཚོ་གནས་ཀྱི་རིམ་པར་ཏན་ཏན་བློ་འཚབ་ཡོད་རེད་ལ། དེ་ནི་རྟག་ཏུ་གལ་ཆེན་པོ་དང་། དེ་ནས་འཕྲོད་བསྟེན་ལྟ་སྐྱོང་རེད་ཅེས་བརྗོད་ཡོད། ཁེ་ཐི་ཝེ་ནན་ཊི་ནི་བྷ་ཊ་ལར་རྫོང་གི་དམངས་གཙོ་ཚོགས་པའི་ཚོགས་གཙོ་ཡིན་པ་དང་། ཁོང་གིས་གོ་སྒྲིག་ཞུས་པའི་མི་ཌལ་ཊའུན་གྱི་ཁོ་ཧྥི་ཁང་ལ་མི་མང་གི་བགྲོ་གླེང་མཉམ་དུ་ལྟ་རྒྱུ་གོ་སྒྲིག་བྱས་པའི་སྐབས་ལ། ཕྲུ་གུ་སྐྱེ་མི་སྐྱེ་གི་ཐོབ་ཐང་དང་ཕྱི་མི་གནས་སྤོའི་གནད་དོན་ནི་ལྟ་མཁན་ཚོས་གནད་དོན་གཙོ་བོར་འཛིན་གྱི་འདུག་ཅེས་བརྗོད་ཡོད། As soon as JD Vance ཇེ་ཌི་ཝན་སི་གིས་ཁྲིམས་འགལ་གྱི་ཕྱི་མི་ཞེས་འབོད་དུས་ནས་འགྲོ་བ་མི་དེ་ཚོར་མིའི་མཐོང་མ་སྤྲད་པའི་སྐབས་ནས་བཟུང་དེ་འདྲའི་ཚིག་བེད་སྤྱོད་བྱས་པ་གོ་དུས་ཞེ་དྲག་སྣང་བ་མི་འགྲོ་ཡ་ཆགས་སོང་ཅེས་བརྗོད་འདུག། If Mr. JD Vance were to be the next vice president. གལ་སྲིད་སྐུ་ཞབས་ཇེ་ཌི་ཝན་སི་མ་འོངས་པར་སྲིད་འཛིན་གཞོན་པ་ཆགས་ན་ང་ལ་ད་དུང་ཡིན་ནའི་ཕྱི་མི་གནས་སྤོའི་སྐོར་ལ་བློ་འཚབ་ཡོང་ས་རེད་ཅེས་བརྗོད་ཡོད། ཇེ་ཀོབ་ཕ་ཡན་ནི་ཨོ་ཧ་ཡོ་སི་པི་རིང་ཕིལ་ས་གནས་ཀྱི་ཧེ་ཏི་སྤྱི་ཚོགས་ཀྱི་ཚོགས་མི་ཞིག་ཡིན་པ་དེ་ནི་མི་ཌལ་ཊའུན་ནས་རྒྱང་ཐག་ཀི་ལོ་མི་ཊར་60འི་མཚམས་ལ་ཡོད། ཧེ་ཏི་སྤྱི་ཚོགས་ཀྱི་མི་ཚོས་མི་གཞན་གྱི་ཁྱི་རྐུ་མ་བརྒྱབ་ནས་ཟ་བཞིན་ཡོད་ལུགས་ཟླ་བ་སྔོན་མའི་སྲིད་འཛིན་བགྲོ་གླེང་གི་རྗེས་སུ། སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་ཊྲམ་གྱིས་བདེན་པ་མ་ཡིན་པའི་གནས་ཚུལ་གསུངས་པ་ནས་བཟུང་ཁོང་ཚོའི་སྤྱི་ཚོགས་ཀྱི་མི་ཁག་ཅིག་ལ་དཀའ་ངལ་འཕྲད་འདུག། ཕ་ཡན་གྱིས་སྤྱི་ཁྱབ་ཝོལ་སི་ལ་བལྟས་དུས་བདེ་འཇགས་ཡོད་པའི་གསལ་བཤད་ཐོབ་ཡོད། I need to be reassured. རང་ཉིད་ཨ་མི་རི་ཀ་ལ་བསྡད་པའི་རིང་ལ་བདེ་འཇགས་ཡོད་པ་ནན་ཏན་བཤད་མཁན་ཞིག་དགོས་ཀྱི་ཡོད། གང་ཡིན་ཟེར་ན་ང་ཚོ་ཨ་རིར་སླེབས་དུས་བདེ་འཇགས་དང་ཞི་བདེ་བརྩེ་བ་བསམ་ནས་ཡོང་བ་ཡིན་ཅེས་བརྗོད་འདུག། ཕ་ཡན་གྱིས་རང་ཉིད་ལ་གསལ་བཤད་ནན་ཏན་གང་འཚམ་ཐོབ་སོང་དྲན་གྱི་ཡོད་པ་རེད། Tonight, Tim Walz བགྲོ་གླེང་སྐབས་སུ་ཊིམ་ཝོལ་སི་ནི་མི་བབ་བརླིང་ཅན་ཡིན་པའི་རྣམ་པ་ཐོན་ཡོད། སྐུ་ཞབས་ཝན་སི་གིས་གཙོ་བོ་རང་སྲུང་བྱས་སོང་ཅེས་བརྗོད་ཡོད། My mind is made up. ངས་སེམས་ནང་ཐག་གཅོད་བྱས་ཚར་བ་ཡིན་ཅེས་བརྗོད་ཡོད། ཨའི་སེག་ཨར་ཌི་ནི་ལོ་ངོ་20སྔོན་ལ་ནཱི་ཇི་རི་ཡ་ནས་ཨ་མི་རི་ཀར་གནས་སྤོས་བྱས་ཡོད་པ་དང་བྷ་ཊི་ལར་རྫོང་གི་འོས་འཕེན་པ་རེད། སི་པི་རིང་ཕིལ་གྱི་ཧེ་ཏི་སྤྱི་ཚོགས་ལ་སྡང་བའི་གླེང་སློང་ཇི་ཙམ་བྱུང་མིན་ལ་མ་ལྟོས་པར། ཨར་ཌི་ཡིས་ཊྲམ་དང་ཝན་སི་གི་ཕྱི་མི་གནས་སྤོས་ཀྱི་ལངས་ཕྱོགས་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་རེད། I came into this country legally. རང་ཉིད་རྒྱལ་ཁབ་འདིར་ཁྲིམས་མཐུན་སྒོ་ནས་ཡོང་བ་ཡིན། རྒྱལ་ཁབ་འདི་ནང་ཡོང་མཁན་ཚང་མས་ཁྲིམས་དང་མཐུན་པའི་སྒོ་ནས་ཡོང་དགོས་ཀྱི་རེད་ཅེས་བརྗོད་འདུག། གང་ལྟར་ཡང་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་ཕྱོགས་གཉིས་ཀས་སྲིད་འཛིན་གཞོན་པའི་འོས་མིའི་བགྲོ་གླེང་གནང་པ་དེས་འོས་བསྡུའི་གྲུབ་འབྲས་ལ་འགྱུར་བ་གཏོང་ཐུབ་རྒྱུ་མིན་པར་མོས་མཐུན་གཅིག་མཚུངས་བྱེད་ཀྱི་ཡོད་པའི་རྣམ་པ་ཐོན་ཡོད། དབྱེ་ཞིབ་པ་ཚོས་སྲིད་འཛིན་གཞོན་པའི་འོས་མི་བགྲོ་གླེང་གནང་བའི་རྗེས་ལ་འོས་མི་གཅིག་ལ་རྒྱལ་ཁ་ཐོབ་པ་དང་འོས་མི་གཅིག་ལ་ཕམ་ཁ་བྱུང་མ་སོང་ཅེས་བརྗོད་ཀྱི་ཡོད་པ་རེད། ཁེན་ཧྥ་ར་བོ་ཡིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། བོད་དོན་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ནང་བོད་ཀྱི་ཆབ་སྲིད་བཙོན་ཟུར་ཞིག་འདས་གྲོངས་སོང་བའི་སྐོར་སོགས་གཤམ་ལ་གསན་གཟིགས་གནང་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱར་གནས་ཚུལ་སྤེལ་དོན་ལ། ཟླ་བ་སྔོན་མའི་ཚེས་28ཀྱི་དགོང་དྲོར་བོད་ཀྱི་རྒྱལ་ས་ལྷ་སར་ཆབ་སྲིད་བཙོན་ཟུར་ཐུབ་བསྟན་ཡེ་ཤེས་ལགས་དགུང་ལོ་74ཙམ་ལ་དགོངས་པ་རྫོགས་འདུག། སྤྱི་ལོ་1992ལོར་རྒྱ་མ་གྲོང་རྡལ་དུ་ཁོང་དང་རོགས་པ་བཞི་ཡིས་སྤྱི་ཚོགས་རིང་ལུགས་ཀྱི་སློབ་གསོའི་ཚོགས་ཆེན་ལ་ཕྱིན་ནས་བོད་ཀྱི་རྒྱལ་དར་འཕྱར་ནས་བོད་རང་བཙན་རྒྱལ་ཁབ་ཡིན། རྒྱ་དམར་བོད་ནས་ཕྱིར་ཐོན་དགོས། གོང་ས་མཆོག་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་ཅེས་སྐད་འབོད་བྱས་ནས་འཛིན་བཟུང་འོག་ཚུད་ཡོད་པ་དང་། མི་ལོ་15བཙོན་འཇུག་ཉེས་ཆད་བསྒྲུབས་མྱོང་ཡོད་པ་རེད། ཆབ་སྲིད་བཙོན་ཟུར་ཐུབ་བསྟན་ཡེ་ཤེས་ལགས་ནི་ཕྱི་ལོ་1950ལོར་མལ་གྲོ་རྒྱ་མ་ཟླ་ཤར་ལ་འཁྲུངས་ནས་2024ལོར་དགོངས་པ་རྫོགས་འདུག། ཟླ་བ་དགུ་པའི་ཚེས་30ཉིན་ཁ་ན་ཌའི་གྲོང་ཁྱེར་ཨོ་ཊ་ཝའི་རྒྱ་ནག་གཞུང་ཚབ་ལས་ཁུངས་ཀྱི་མདུན་ལ་བོད་དོན་དྲིལ་བསྒྲགས་ཀྱི་ཞི་བའི་རྒྱང་རྒྱུག་ཐེངས་ལྔ་པ་འགོ་འཛུགས་ཡོད། རྒྱ་ནག་གི་རྒྱལ་སྟོན་དུས་ཆེན་ཐེངས་75པ་དང་བསྟུན་ནས་ལས་འགུལ་དེ་སྤེལ་ཡོད་པ་དང་། ཞི་བའི་རྒྱང་རྒྱུག་གནང་མཁན་ཚོས་ཁ་ན་ཌའི་གྲོས་ཚོགས་ཀྱི་མདུན་དུ་གྲོས་ཚོགས་འཐུས་མི་ཨ་རིཕ་ཝི་ར་ནི་དང་མཇལ་འཕྲད་གནང་འདུག། དེ་བཞིན་དབུས་ཀྱི་གྲོས་ཚོགས་འཐུས་མི་ཇེམ་སི་མ་ལོ་ནི་དང་ཨེ་ལེག་སིས་བྷྲུ་ནེལ་དང་མཇལ་འཕྲད་གནང་བའི་སྐབས་ལ་བོད་ནང་གི་གནད་དོན་གལ་ཆེན་རྣམས་སྙན་སེང་ཞུས་ཤིང་། ཞི་བའི་རྒྱང་རྒྱུག་གི་དམིགས་ཡུལ་གཙོ་བོ་ནི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཚབས་ཆེན་རྡོག་རོལ་འགྲོ་བཞིན་པར་དོ་སྣང་བསྐྲུན་ཆེད་དང་། ཁ་ན་ཌའི་གཞུང་དང་མཉམ་འབྲེལ་རྒྱལ་ཚོགས་དང་ཚོགས་མི་རྒྱལ་ཁབ་ཚོས་རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་རྐྱང་བྱས་པར་འགན་ལེན་དུ་བཅུག་དགོས་ཞེས་སྐུལ་མ་ཞུ་བཞིན་ཡོད་པ་རེད། ཁོང་ཚོའི་དགོས་འདུན་ཨང་དང་པོ་ནི་བོད་ཀྱི་ཕྲུ་གུ་རྣམས་བཅའ་སྡོད་སློབ་གྲྭར་བཏང་ནས་རིག་གཞུང་རྩ་མེད་བཟོ་བཞིན་པ་དེ་མཚམས་འཇོག་བྱེད་དགོས་པ། འཛམ་གླིང་གི་རྩེ་མོར་གྲགས་པ་བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱེད་དགོས་པ། གོང་ས་ཏཱ་ལའི་བླ་མ་མཆོག་བོད་དུ་ཕྱིར་ཕེབས་རྒྱུར་རྒྱབ་སྐྱོར་དགོས་རྒྱུ་ཁ་ན་ཌའི་གཞུང་དང་རྒྱལ་སྤྱིའི་སྤྱི་ཚོགས་ལ་རེ་སྐུལ་ཞུ་བཞིན་འདུག། རྒྱ་གར་བྱང་ཤར་གྱི་གྲོང་ཁྱེར་ཀོལ་ཀ་ཏ་རུ་སྨན་པ་ཚོས་སྨན་པའི་ལས་རོགས་ཤིག་བཙན་གཡེམ་འོག་འདས་གྲོངས་ཕྱིན་པ་ལ་ལས་མཚམས་བཞག་ནས་ངོ་རྒོལ་ལས་འགུལ་ཡང་བསྐྱར་ཉིན་གཅིག་སྤེལ་བའི་སྐབས་ལ། མི་སྟོང་ཕྲག་མང་པོས་ལམ་ཁར་འཛོམས་ནས་གདུང་སེམས་མཉམ་སྐྱེད་ཞུས་འདུག། ཟླ་བ་གཉིས་ཀྱི་སྔོན་ལ། ཀོལ་ཀ་ཏའི་མངའ་སྡེ་གཞུང་གི་སྨན་ཁང་དུ་སྦྱོང་བརྡར་སྨན་པ་རང་ལོ་31སོན་པའི་བུད་མེད་ཞིག་གི་ཕུང་པོ་རྙེད་པའི་རྗེས་ལ། རྒྱལ་ཡོངས་ལ་བུད་མེད་ལ་གནོད་འཚེ་བཟོས་པའི་དཀའ་ངལ་ལ་ཁོང་ཁྲོ་དང་ངོ་རྒོལ་ལས་འགུལ་སྤེལ་ཡོད་པ་རེད། བདུན་ཕྲག་མང་པོར་ལས་མཚམས་བཞག་ནས་སྨན་པ་ཚོས་ངོ་རྒོལ་བྱས་པ་དང་གཟའ་མིག་དམར་ཉིན་ལ་ཡང་བསྐྱར་ལས་ཀ་བཞག་པའི་སྐབས་ལ། ཝེསྟ་བེང་གོལ་མངའ་སྡེ་གཞུང་གི་སྨན་ཁང་དུ་སྨན་པ་ཚོའི་བདེ་འཇགས་ཡར་རྒྱས་གཏོང་རྒྱུ་ཁས་ལེན་བྱས་པ་ལྟར་འགྲུབ་ཐུབ་མ་སོང་ཅེས་བརྗོད་འདུག། གཟའ་མིག་དམར་གྱི་དགོང་དྲོ་ནས་གཟའ་ལྷག་པའི་ཐོ་རེངས་བར་དུ་སྨན་པ་དང་མཉམ་དུ་མི་སྟོང་ཕྲག་མང་པོ་མཉམ་འཛོམས་ཀྱིས་ངོ་རྒོལ་ཁྲོམ་སྐོར་རྒྱ་ཆེན་པོ་བྱས་ཡོད་པ་རེད། ང་ཚོའི་ཀུན་གླེང་གི་གསར་འགྱུར་སྙན་སྒྲོན་ཞུས་ཚར། མུ་མཐུད་དུ་ང་ཚོའི་དཔེ་ཀློག་གི་ལས་རིམ་དང་དྲ་སྣང་གི་བོད་ཀྱི་ལས་རིམ་ལ་གསན་གཟིགས་གནང་རོགས་གནང་།